ཧ་ཡ་བུ་ཛ། ཧ་ཡ་བུ་ཛ། Alright, ད་ང་ཚོ་འགྲོ་ཡ་ཡིན། སྦག་སྦག་ལ་པེ་ཀིང་བྱས་ཚར་ཚར་སོང་། ཨ་ནི་ད་ལྟ་ཆུ་ཚོད་6་པ་རེད་ཤག་ཨ་ནི་ད་ཐོན་འགྲོ་ཡ་ཡིན། ཨ་ནི་བྷྲེག་ཕ་སི་ཟ་མེད། ཨ་ནི་བྷྲེག་ཕ་སི་ད་ལྟ་ཡར་ལངས་པ་ཡར་ཅི་མ་སི་དེ་བ་ལ་ཟ་ཡ་ཡིན། ཨ་ནི་མཉམ་དུ་ལྟ་ཡར་ད་བྲོ་བ་ཆེན་པོ་བྱས་ནས། Let's go. ཨོ་ཡ། ད་ལྟ་ང་ཚོ་པ་ར་ཊ་ཟ་ཚར་ཡིན། ད་པ་ར་ཊ་ཟ་ཚར་ཡིན། ད་མན་ཌི་ལ་ཌའི་རེག་འགྲོ་ཡ་རེད། མན་ཌི་ལ་ཡ། ཨོ་ཁེ། ད་སྐེད་པ་ཏིས་ཅིག་ན་ཡོད་རོགས་གྱིས། ད་ཡ་ད་ཤི་མ་ཤི་འགྲོ་བར་ད་སྐེད་པ་ན་ཡོད་མ་རེད་ད། ཨ་རེ་པ་ར་ཊ་ཟ་ཡ་ཞིམ་པོ་འདུག་ཨ་ནི་ད་དེ་རིང་ངེད་ཀྱི་གོ་པྲོ་ནས་བི་ཤོཊ་བྱེད་གི་བྱེད་གི་བྱེད་གོ། ཤོཊ་ལེན་གི་ལེན་གི་བྱེད་གོ། ཨོ་ཁེ། ད་ད་ལྟ་ཨ་ནི་གར་ཚ་སི་ལ་ནི་གང་ནས་མི་འདེ། སྦག་སྦག་བཀག་ཡིན་པ་ཨ་ནི་ལམ་ཁ་དེ་ཚོ་པར་འགྲོ་འཇོག་སོང་། ལམ་ཁ་དཔེ་སྙིང་རྗེ་མོ་འདུག་ར། ཏག་ཏག་འོ་ར་ད། རླུང་རྟ་ག་ལ་བར་ད་ཧ་མ་སི་ཡ། ཏག་ཏག་འོ་ར་ངའི་ཧེལ་མེཊ་འདི་སྦག་སྦག་བཞག་ཡོད། དེ་སའིཌ་ལ་ཡོད་རེད་ཡོད། སྦག་སྦག་བཞག་འདུག་ང་ཕར་པར་རྒྱག་ག་ཞིག་འགྲོ་ཡིན་ད་ར། ཏག་ཏག་འོ་ར་ཧེལ་མེཊ་ཀྲབ་ཀ་གཉིས་དེ་ས་ལ་ར་ཌའི་རེག་ཁོ་ར་ཡོད། ད་རི་པེ་ཕ་ད་ཕ་སེ་སྟོན་ད་ར་རི་ཨེ་འདི་འོ་ར་ཡོད་ཐོ་བོ་ནི་ཡང་མ་ཚར་ས། ཀེམ་ར་འདི་ཡོད་རེད་ད། ཧེལ་མེཊ་ད་ཧེལ་མེཊ་སྒང་ལ་གོ་པྲོ་གར་ཞིག་ཡོད་རེད། ད་ཁོ་ར་མ་ཚར་ད་འུ་དེ། ཨོབ་ཤན་མི་འདུག་ད་དེ་ལེན་ག་འགྲོ་ཡ་རོ་ཡ། ཨ་ནི་ད་དེ་མ་འགྲོ་ཇ་ག་དེ་དེ་ཇ་ག་ཞིག་འདུག་ཁོ་གི་རོགས་པ་བྱེད་དགོས་ལ་ཟེར་བ། ཨ་ནི་ཁོ་ལ་པི་ཤ་པི་སྤྲོད་དགོས་ལ་ཡིན་པ། གལ་སྲིད་ད་མཐོང་ཡ་མཐོང་སི་ད་གང་ནི་མ་ཡ་ཐག་རིང་པོ་འདུག་གོ་དེ་ཧེལ་མེཊ་མཐོང་སི། ད་གོ་པྲོ་ད་དེ་མཉམ་དུ་གོ་པྲོ་དེ་ཡོད་ན་འགྲིག་ས་རེད་ཡ། ད་འུ་དེ་ར་ར་ཡ་གི་དེ་ཡོད་ཆེན་ད་ག་ལ་འུ་ད་དེ་མ་ཁ་རབ་ཆགས་སི་ཆོ་ཡིན་པ། ད་དེ་པུ་ར་འགྲོ་འུ་དེ་དེ་ཡིན་པ་དཔེ་ཤེ་ན་ཚོ་འུ་དེ་ཡ། ད་ཧ་མ་སི་ད། ང་ཚོ་ཀེམ་ར་དེ་ཁྱེར་མི་དེ་ལམ་ཁ་དཔེ་ཤེ་ན་ཚོ་འུ་དེ་ར། भाई, आपका नाम क्या है? मेरा नाम नारायण। हाँ? नारायण। नारायण? हाँ जी। नारायण ཐག་ཐོག་ང་རོགས་པ་བྱེད་དགོས་ལ་ཞུ། आप मेरे को नीचे लेके जाएगा ना? हाँ, हाँ। आपको कितना दूँ? आप बोल दो। वो दे देना, आपने देखो टाइम कितना लगेगा वहाँ। कितना लगेगा? टाइम लगेगा, देखना है अपने टाइम तो लगेगा। कर देगा। चलो। हैं? दे दो। ང་ཚོ་སྦག་སྦག་དེ་འདྲ་དེ་བཀག་བཞག་ཡོད། འདི་ལ་ཇ་བཙོང་མཁན་ཞིག་དང་འདི་འོ་འདི་མི་དེ་གི་རོགས་པ་བྱེད་དགོས་ལ་སོང་། དེ་ལས་ཀ་བྱེད་མཁན་མི་གཉིས་འདུག་སྤུ་གུ་གཅིག་དང་ནས་དེ་མི་ལོ་ཆེ་ཞིག་འདུག་ཁོ་ཡི་རོགས་མི་ལོ་ཆེ་དེ་གི་རོགས་པ་བྱེད་དགོས་ལ་སོང་། ད་ད་ལྟ་ཁོ་གཉིས་དེ་ནས་མར་གཡང་འགྲོ་སོང་། གཡང་དོན་དེ་ནས་མར་བབས་སོང་། ཉེན་རྟོག་ཧོལ་དེ་ནས་ཧ་ཞིག་དང་རྒྱུག་ཆུ་འགྲོ་སའི་ལམ་ཁ་ཞིག་འདུག་ད་དེ་ནས་ཡར་འཛེགས་འགྲོ་བ་ཕ་ཆུ་སའི་འགྲོ། དེ་ཁོ་ཚོ་མ་གི་ཝང་ཝང་ལེ་ཞིག་དེ་དེ་ལེ་འདུག་དེ་ལེ་འདུག་ས་དེ་ནས་ཡར་འགྲོ། དེ་ཁོ་མཛུབ་གུ་བཙུགས་དང་དེ་ནས་ཡར་འགྲོ་ཡིན་ནོ། ད་ཁོ་གཉིས་དེ་ནས་ཡར་འགྲོ་འདུག་ཤག་ད་ལྟ་ད་གཡང་སྟེང་འདི་ལས་ལ་ཨོ་སི་འགྲོ་གི་རེད། གཡང་སྟེང་འདི་ད་རོ་ག་འགྲོ་ལོག་ཨེ། ས་འདི་ཝང་ཝང་ལ་ད་ཚ་ཡོད་ས་མ་དེ་ལ་ག་རི་ཞིག་ཚ་འདུག་འདི་ཀའོ་ཞིག་དང་འདི་ག་ཅི་རེད་ཤག་མོ་ཊ་ཐེངས་མ་གཉིས་ཚར་རེད་ལ། ང་ཚོ་འོ་འདི་ནས་ཡ། གཡང་སྟེང་ག་ནས་བརྩིས་ན་རོ། སྡེ་བ་བར་ལ་ཚ་ཡིན་ས་ཧེལ་མེཊ། ངས་དེ་ལས་ཤི་དེ་མཐོང་གི་མི་འདུག་ནག་པོ་རྡོག་རྡོག་འདྲ་ཞིག་འདུག་འོ་དེ་ཨ་ཁུ་ཀ་མ། དེ་ཀྲིམ་ཀ་ལར་སུ་ཝེ་ཊར་ཅིག་འདུག་འོ་དེ་རྒྱག་མི་འདུག་དེ་ཨ་ཁུ་ཀ་མ་ལག་པ་ཡོད་དེ་ཤི། དེ། མཐོང་ལ་མ་མཐོང་ལ་རེད་དེ། དེ་དེ། ད་ལག་པ་ཡོད་ད། དེ་ནག་པོ་ཞིག་ལྟ་བུ་དེ། འདི་ཐང་གི་ང་ཚོ་སི་ཊོབ་བྱེད་ས་དེ་འདྲ་ཇ་འདུག་ག་འདྲ་འདུག་འོང་དེ་རེད། ད་ང་ཚུར་སླེབས་ཡིན་པ། ཚུར་སླེབས་ཡིན་པ། ཁ་ནས་ཞེ་དྲག་ཡག་པོ་མཐོང་གི་མི་འདུག་བ། ཁོ་ཚོ་འགྲོ་ནས་ད་ཨོ་ཆུ་ཚོད་སྐར་མ་20་རེད། སྐར་མ་20་འགྲོ་ས་འདི་ག་རེ་མི་ཧ་གོ་མི་འདུག་ཆ་རེད། ད་འདི་པར་ཅིག་ལ་ཆ་རེད། འདི་ཊརན་ཅིག་འགྲོ། ད་འདི་རྒྱ་གར་མི་འདི་འགྲོ་འདི། རྒྱ་གར་མི་འདི་འགྲོ་འདི་ཤ་འདི། མི་མཛུབ་གུ་བཙུགས་ས་ཤ་ད། ཕོ་ཀ་སི་ལ་རུ་འདི་ལམ། ད་རྒྱ་གར་འདི་འདི་མ་འགྲོ་འདི་ཤ་ད། ཤིང་སྡོང་གཉིས་ཤ་ད། ཤིང་སྡོང་ཆུང་བ་འདི་རྒྱབ་འདི་ལ་འགྲོ་འདི་འདུག་ཧེལ་མེཊ་རག་ཡིན་མིན་ཧ་མ་སོང་། ད་ཁོང་ཚོས་ངའི་དུས་ཚོད་མང་པོ་འགོར་སོང་། ད་མི་གོ་མ་མཐོང་གི་འདུག་ཕ་གི་ཤིང་སྡོང་ཆུང་བ་འདི་རྒྱབ་ལ་ནག་པོ་འགྲོ་ཤི་ད། དེ་ཤིང་སྡོང་ཆུང་བ་རྒྱབ་དེ་དེ་ནག་པོ་ཤི་ད། འོ་འདི་ཡག་པོ་མ་རེད་ཤི། हाँ, चल पड़ा है। देखना आराम से। མ་དཔེ་ཐར་མི་ཐུབ་དང་རྒྱ་གར་འདི་ཡ་འདི་ཚུ་སླེབས་དུས་འདི་རྔམ་པ་ཧ་ཉུང་སླེབས་འདུག་འདི་ག་ལམ་ཁ་མི་འདུག་ཡ། འདི་མ་ཆ་ས་འདི་ས་ཆ་དཔེ་སྡུག་ཅག་ཅིག་ལ་ཆགས། བེད་ཁོ་རང་གཡང་སྟེང་ལ་གཡང་སྟེང་ཚ་པོ་ཅིག་ལ་ཆགས་སོང་ཨ། ཨོ་ཁེ། ད་ངས་འདི་ང་རང་ཕོན་འགྲོ་ཁ་ཅན་ཁྱེར་མེད། ཀེམ་ར་བི་ཁྱེར་མེད། ཨ་ནི་རྒྱ་གར་འདི་ག་ཅིག་ཕོན་ཅིག་འདུག་ཇོ་མི་རེད། ཇོ་ནི་ལ་ཅིག་ལ་ཞིག་འདུག་འོ་དེ་ཐུ་རུ་ངས་བི་ཌིའོ་བཟོས་བསྡད་ཡོད། ད་ལྟ་པུ་ར་རྒྱ་གར་དེ་ཡ་པུ་ར་ཚེས་ཡོད་དེ་རི་གང་ཞིག་འདུག་དེ་ད་ལམ་པ་དཔེ་སི་ཊིབ་ཏུ་རོ་ཡོད་ཤེ་ན་ཚོ། ང་ད་འདི་གམ་སི་པོ་མ་སི་འགྲོ་ཐུབ་མ་སི། འདི་གམ་སི་ད་འགྲོ་ཐུབ་སི། དེ་ལ་འགྲོ་ཐུབ་མི་འདུག་ཡ། ད་ཁོ་ངས་ཁོ་གི་ཚེས་ད་རག་མ་སི། ད་ཧེལ་མེཊ་ད་རག་སི། ཧེལ་མེཊ་རག་སི། ཧེལ་མེཊ་དཔེ་ཡག་པོ་འདུག་གས། སྤྲོ་དྲག་པོ་ཞུ་འདུག་ད་སྡུག་ཤོས་དེ་ལ་གོ་པྲོ་ལ་ཞིག་སྟེ། གོ་པྲོ་དེ་ག་དེ་གོ་ཙ་ཞིག་ཡ། ཚན་རེ་ཞིག་དེ་ཐང་ཅིག་ནས་ཉི་མ་དཀྱིལ་མ་བསྡད་དེ་ཡིན། དེ་ལ་གྲིབ་ནག་ཅི་ཡང་མི་འདུག་ད་ཁོ་ར་བྲག་རེད་ཤག་བྲག་ཡོད་མཐོ་བོ་འདུག་ད། མ་བསྡད་དེ་ཡོད་ད་འོ་དེ་ཡིན་ཟེར། བྲག་ད། ཨེ་ཡ་འཛར་ད་བྱ་བ་དེ་དེ་པ་རུ་ནས་པུ་ར་འཛར་འགྲོ་སོ། ད། Oh my God. That was a bad experience. Very bad experience. དེ་ད། ད་ཁ་ལོ་ད་སིན་ད་ལོ་རེད། ད་ཊེ་ཀིང་འགྲོ་ཞེ་ན་སོ་ཆ་སྟེ། ཊེ་ཀིང་ཞེ་ན་སོ་ཆ་སྟེ། ཊེ་ཀིང་འདི་ཅིའུ་ཊེ་ཀིང་འདི་མ་རེད་ད། འདི་ཊེ་ཀིང་འདི་ཡོད། དི་མག་ཁ་རབ་ཊེ་ཀིང་འདི། ཅ་ལག་ཚེ་བོ་ད། གོ་པྲོ་ལ། ད་ཆི། ད་ཁོ་གཉིས། ད་ང་ཚོ་དེ་ཆུ་ཚོད་9་དང་ཕྱེད་ཀ་ནས་དེ་ལ་བབས་ཡིན་པ། ཆུ་ཚོད་ཕྱེད་ཀ་ནས་ཕྱིན་ནས་ཨིན་སི་ཌེན་ཊི་འདི་བྱུང་རེད་ར། ད་ད་ལྟ་ཆུ་ཚོད་12་ཟིན་མེད་ལ་སྐར་མ་5་འདུག་ད་དུ་སྟ་ར་ཧེལ་མེཊ་རག་སོང་ལབ་ནས་སྐད་རྒྱག་ཟེར་བ་ཡིན་ནའི་ཧེལ་མེཊ་ནས་གོ་པྲོ་འདི་མར་ཆག་ཚར་ཡིན་ཟེར། ད་ཁོ་གཉིས་ས་དང་གི་ནས་གོ་པྲོ་འདི་ཚེ་འདི་ཤག་ད་ཁོ་གཉིས་ཉུང་སྟངས་ལྟ་ན་ར། ཚེ་སྟངས་ལྟ་ན་ཨ་ནི་གོ་པྲོ་རག་ཡོད་ས་མ་རེད་ད། ཚེ་ཡོད་ཊ་རའི་བྱེད་ས་དང་གི་ནས་ཆུ་ཚོད་1་དང་ཕྱེད་ཀ་ཙམ་ད་གི་སླེབས་ནས། དང་གི་ནས་ཚེ་འདི་ས་འདི། ཁ་ཅིག་ན་ན་འདུག་ཅིག་འདི་ང་ཚོ་གི་མ་རེད་བ། ཅ་ལག་འདི་གོ་པྲོ་དང་ཧེལ་མེཊ་འདི་ང་ཚོའི་མ་རེད། མི་གཞན་པ་བ་ཞིག་རེད། འོ་འདི་ས་དང་གི་ནས་དང་པོ་ནས་ཚ་བ་དང་ནོར་སྐྱོན་བྱས་ཅོ། ཡིན་ཅོ་ད་མི་ལ་ཕར་འདི་བྱས་རེད། ཁོ་གཉིས་ད་དུང་འདི་གི་ཡ་གང་ལ་འགྲོ་ཡ་རེད་ཤག་རྒྱ་གར་མི་དེ་ནག་པ་ལ་ཧེལ་མེཊ་ཁྱེར་འདུག་ཨ་ནི་ཡ་བུ་གོང་མ་ཐང་ཆད་ཡིན་ས་རེད་ད། ད་འོ་ན་འདུག་ལྟ་བ་ཡིན་ན་ཤིང་སྡོང་གཉིས་དཀྱིལ་མ་ལ་རོ། ཤིང་སྡོང་དེ་གཉིས་དཀྱིལ་མ་ལ་ད་དེ་ནག་པོ་ཞིག་གཏོང་དང་། འོ་དེ་བ་ལེ་ཤི། ད་འོ་ནི་ཡ་ད་ནི་ཁོ་ཚོ་ད་ཡ་ད་འདོད་ཡ་གང་སའིཌ་ལ་གོ་པྲོ་འཚོལ་ག་འགྲོ་འདུག་ཤག་འདི་ག་ལ་འདི་ནི་ཡ་ལམ་ཁ་མི་འདུག་ཨ། འདི་ཚང་མ་འདི་རེད་ཤག་ལམ་ཁ་མེད་རྒྱུ་བྱས། འབྲི་སྟངས་ཤོར་ཤོར་ཅོ་དེ་འདྲ་རེད་འདུག་ས་ཆ་དེ། ཨ་ནི་ཡར་འཛེག་དཀའ་ལས་ཁག་པོ་ཡོད་ས་རེད། རི་འདིར་ད། ད་ག་རེ། ལས་ཤི་ར་བཟོ་རི། ད་དེ་ཡང་ཧེལ་མེཊ་གང་གང་བྱ་ཤེས། ད་དེ་ཡང་རང་ཅག་འགྲོ་ལ་སྐོས། གང་བ་ལ་ཚར་ཡོད་སྲིད་རེད་ལ་ཇག་རི་ཡང་། དེ་བཞིན་གྱི་མ་ཡོད་ས་རེད་ལ་གང་འདི་བ་ཆེ་མི་འདུག 10མ་རེད། 12དང་སྐར་མ་14། ད་ཁོ་གཉིས་འདི་ནས་གནས་བྱས་ནས་ཡར་འཛེགས་འདིར་མ་ཚང་མ་འཛེགས་རེད། ད་ཡར་འགྲོ་ནས་ཤིང་ཏོག་ཐང་གི་ཤིང་ཏོག་རྐང་གཉིས་ཤིག་ད། འོང་འདི་ནས་ཡར་འཛེགས་ནས་བད་ཡར་སྒང་སླེབས་ཏེ། ས་བདེ་བ་སླེབས། ད་ཡར་སྒང་སླེབས་ཤག་ནས་ད་གོ་པྲོ་འདི་རག་གི་ཡོད་ས་མ་རེད། ད་ཊྲའི་ཡོད་བྱས། མི་ག་ཅིག་ན་ཡང་ཊྲའི་མང་པོ་བྱེད་དགོས་ཡོད་པ་ར། བེཌ་ལག་ཡོད་བྱུང་། ད་དེ་རིང་བེཌ་ལག་ཞེ་པོ་ཞིག་རེད་ཤག་ཨ་བུ་ཀ་མ་ད་ལྟ་འདི་རྒྱ་གར་མི་འདི་གིས་ཨ་བུ་ཀ་མ་ལ་ལག་པ་སྤྲད་བསྡད་ཤག་ལག་པ་སྤྲད་ནས་ཡར་འཐེན་བསྡད་ཤག་Oh my god. དེ་ད། ཟེར་བ། ང་གཉིས་ག་འདྲ་བསྡད་ཤག་ད། ནང་པ་དུང་དུ། ད་ཡང་པུ་ར་རི་དེ་ག་ར་ཡར་འཛེགས་ཤག་རི་དེ་ག་ར་ཡར་འཛེགས་ཤག་ཡིན། དུང་དུ། ད། ཡོད་ཐོག་ད་གང་དེ་བ་ལ་དེ་གཟར་ས་བྱོས་རོགས་འོ་དེ་སའི་དེ་ལྟ། མི་ཕ་སི་ལྡབ་སྐྱོར་བྱོས་རོགས་འོ་དེ་ལྟ། འོ་དེ་ཡིན་ལ་ཕལ་ཆེར་གོ་པྲོ་དེ་འགྲོ་ཡི་ཟེར། ད་འོ་དེ་ཁོ་བྱ་བ་དེ་ལྟ་གོ་ལ་ཟེར། ད་ཡ་གང་འགྲོ་ཞིག་ད་ཅི་བ་ནས་ཡར་ཡོང་ཡིན་པ་བ་ནས་ཡར་ཡོང་ད་ཡར་བེད་འགྲོ་ཞིག་ར་མ་སི་ད། ར་མ་སི་ཅེ། ར་མ་སི། ཧེལ་མེཊ་ར་སི། ཧེལ་མེཊ་དེ་དཔེ་མཁྲེགས་པོ་འདུག་གས་ཧེལ་མེཊ་རེད་ཡག་པོ་འདུག་ཁོ་ཆི་མི་འདི། ཕྱི་ལོགས་ད་ཁ་ཚ་མི་འདུག་འདི། ཤེལ་སྒོ་ཆ་མི་འདུག་ལབ། ཁ་ཚ་ཆ་མི་འདུག་རོ། ད་འདི་སི་ཀྲེ་ཆ་ཆ་ཤེས་ཡོ། འདི་གོ་པྲོ་ག་འདྲ་ཆ་འདུག་འདི་ཕི་ཚ་ཤི་གོ་པྲོ་ཆི། འོ་འདི་ཆ་འདུག་འདི་ཕི་ཚ་ཤི། ཡ་ཡི་ཤེ་ན་ཚོ་འགྲོ་ཡི་གེ། ད་ལྟ་བ་ད་ལྟ་ཉ་མི་ཚེ་ནང་ནས་མི་འདི་རི་ཤེ་ན་ཚོ་ཤི་ཛ་ཡི་དེ་རིང་། དེ་མ་ཅིག་ཁ་མ་ཡིན་པ། འགྲོ་སྟངས་རྒྱབ་ཏུ་འཛག་རོགས། ཅི་ལྟ་ཡོད་ཤི་ན་ཚོ། ཡར་འགྲོ་ད་མར་མ་འགྲོ་གོ་ལ་ཡོད་དུ་ཁུ། མར་འདི་ལྟར་ཤོར་གྱི་རོགས་རེད། ཨོ་མར་མ་འགྲོ་གོ་ལ། ཡར་རང་འགྲོ་ཤ་ན་ཡག་གི་རེད་ལ། ཏེ་རེ་རོ་འཛག་ཡོད་ད། ད་ཚུགས་ར། ཕ་ཆུ་སའི་མཐོང་སོ་ཆུ། ཡུ་ཏུ་ཇེ་བི་ཏིས། ད་ཧ་ཁོ་ད་ངའི་ཧང་གོ་དེ་ལ་དད་པ་ཡོད་ཀྱི་ཤི། འདི། ཨ་ཀ་ཅི། ཧང་གོ་དེ་ལ། ཧང་གོ་དཔེ་ཡག་པོ་འདུག་ལ་ཆོ་དེ་གཞན་པ་ཚོས་འཛག་ཐུབ་ཀྱི་མ་རེད་ལ། ཁ་ནས་ངས་བཙུགས་པ་དང་གྷི་རིབ་དཔེ་ཡག་པོ་འདུག་དོ། ཁོ་ལ། ཁྱོད་ཧང་གོ་གཞན་པ་ཕན་ད་འཛག་ཐུབ་མ་རེད་ལ། ཁ་ནས་རྐང་པ་ཡ་ཨེ་འདྲ་འཛག་ཡར་དོ། ངས་ཁོ་ཨ་ཅིག་སྐད་མོ་བལ་ནས་ཡིན་བི་ཌིའོ་ཏིས་བྱས། ཁྱིམ་དང་། ད་རླུང་རྟ་མི་འདུག་ར་རག་མ་སོང་ད་དེ་གོ་པྲོ་དེ། རི་དེ་ལ་ཕུལ་ཤོག་ད། ཨ་ནི། ཨ་ནི་སྦྱིན་བདག་ལགས་ལ། སྦྱིན་བདག་ལགས་ལ་ཨ་ནི་པི་ཤ་བརྗེ་དགོས་རོ་ཨ་ནི། སྦྱིན་བདག་ལགས། མི་གི་དེ་ར་ཡང་འདི་དཔེ་འདི་ཆེ་སེར་པོ། ང་རང་ག་ཅི་ཡིན་ན་ད་ངས་བཞག་ཤེས་ཟེར་ད། གལ་སྲིད་ཧེལ་མེཊ་རིན་པོ་ཆེ་ན་ཞི་ན་ཚོགས་པའི་ཚ་དོ། ངས་བཞག་ཤེས་ཟེར་ད། ཨེ་རེ་རོ་དཀའ་ལས་རྒྱག་ས་མ་ཡ། ད་དེ་རོགས་པ་ཨ་ཅི་རོ། དེ་དཀའ་ལས་རྒྱག་དགོས་ཡོད་རོ་ཡ་ཁོ་ཚོ་གཡར་རྒྱུ་རེད། ང་རང་གིས་ད་རག་ཐུབ་ཡ་གི་ཐབས་ཤེས་ཡོད་ད་ཡོད་རོ། ཇ་ག་དེ་གི་རོགས་པ་དཔེ་འུ་ཆེ་ས་ཆ་ཡོད་མ་གུ་ལྟ་སི་ཁོས་ཡ་ཡོད་མ་གུ་ཞི་ན་སོག་ཏུ་འགྲོ་སི་ཁོ། ཁོ་ཡི་དཀའ་ལས་ཡོད་རྒྱ་སི་ཡ། སྙིང་རྗེ། པེ་ཤ་སྤྲད་གོ་དོ་གོ་ལ། ཡོང་ད་འདི་སྐོར་དུ་ཁྱོད་ར་ཚ་བ་གོ་རོ་ཚིག་སི་ཁོ་སུ། ཀེ་ལོ་རི་སི་ལྟ་ཡོད་ཅི་རོ། ཉི་མ་རྒྱག་ཚིག་ཤི་ཐོས། སྟོན་པར་དུ་རོ། ཨོ་ཡ་ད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 ེ་ཇ་ག་དེ་ལ་ཡོ། ཁུ་མོ་600ཤི་སྟེ། आपने मदद तो बहुत किया भैया, मदद बहुत किया, लेकिन हेलमेट मिल गया, कैमरा नहीं मिला, है ना? रास्ता कैसा है, आप बोलना। बहुत डेंजर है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 , ལམ་ཁ་དཔེ་ཞེ་ན་ཚོ་དུ་ར། ཨ་ནི་ thank you भैया, आपने मदद किया। ཨ་ནི་ཁོ་ལ་པེ་ཤ་ཤི་སྟེ་ཁུ་མོ་600ཤི་སྟེ། ཡ་ཡ་ཨ་ནི་ད་ད་འགྲོ་ཡ་ཡིན་ད་ཨ་ནི། ཡའི་སྐོར་སི་ད། ཆུ་ཚོད་ག་ཚོད་འགོར་སི། ཆུ་ཚོད་3དང་། ཕར་འགྲོ་ཡ་གཅིག་པུ་ལ། ཡ་མར་འགྲོ་ཡ་ཚུར་སླེབས་པུ་ར་3དང་ཕྱེད་ཀ། ཆུ་ཚོད་3དང་ཕྱེད་ཀ་སྐོར་ཤོག་ཨ་མ། ཉི་མ་ཉི་མ་ཚིག་སི་ཡ་ང་ད་ཡིན་ནའི་ཡ་མེད་འོར་ད་ཡ་ད་གར་ཚིག་ང་ཚིག་བསམ་སི་ཡ། སྐེ་ནོར་དེ་རག་ཐུབ་པ་བྱུང་བསམ་སོང་། ད་དེ་རག་མ་སོང་། ཡ་ཡ། གཞན་དང་ཐམས་ཅད་མ་ན་ལི་སླེབས་ཚར། ཡ་སླེབས་འདུག་ད་དེ་ཀེམ་ར་དེ་གཉིས་མཇལ། དེ་ཀེམ་ར་དེ་གཉིས་ཡོད་བི་ནི་སླེབས་རྒྱུ་པུ་ར་མཇལ་ཡོད། ཀེམ་ར་མ་ར། སོ་རི། གོ་པྲོ་ནི། གོ་པྲོ་ནི་པུ་ར་མཇལ་ཡོད་ད། དེ་ལས་ར་ཏག་ཏག་ར་མི་འདུག་ཆགས་སོང་། ད་ངས་གང་ཟེར་ནས་ལམ་ཁ་དེ་སྟོན་ཡིན། ད་པན་ཤེལ་སྒོ་ཆག་མི་འདུག་དོ། ཤེལ་སྒོ་བསྡམས་མི་འདུག་ཅེ། ཤེལ་སྒོ་ཅེ་ཁྱི་ཤེལ་སྒོ་ད་ཁྱི་འོར་མི་འདུག་ཁ་ཅིག་ན་ཅི། ཤེལ་སྒོ་ཁྱི་ན་བོ་ཌི་ཁྱི་ཤི། བོ་ཌི་ལ་ཁྱི་ཤི། འདི་གོ་པྲོ་སི་ཊིག་འདི་ལ་ཆག་འདུག་འདི། ཧེན་ཌལ་འདི། ཧེན་ཌལ་འདི་ཆག་མི་འདུག་ད། ཕི། ཕི་ཤ། ཧ་ལས་ན་ངེད་ཀྱི་ཏིས་ལུས་སུ་ངེད་བི་ཌིའོ་ཏིས་ལྟ་ཡིན་པ། ཨེ་པར་རྒྱག་འགྲོ་ཡིན་པ་ཏིས་ལུས་སུ་ཤོད་ར། དེ་ནི་སལ་ཚ་ར་ཕིར་རེད་ད་དེ། སལ་ཚ་ནི་ཕིར་རེད། ཆག་ཡོད་མ་གོ་པྲོ་ཆག་འོ་རེད་མ་ས། ཡོད། ཨོ་དེ་རོ། རི་དེ་ནི་ཡར་ལེ། དེ་ན། ཨ་ཕི། ང་ཚོ་བར་འགྲོ་དོ། བར་དེ་ལམ་ཁ་ཡོད་རོ། བར་ནི་རི་བར་ལམ་ཁ་ཡོད་རོ། འོ་ཕྱིན་འགྲོ་ཡིན་རོ། ད་ཅི་དེ་ག་ར་སྦག་སྦག་དེ་ཤ་དོ། སྦག་སྦག་ད་ཅི་དེ་ལ་ཤ་ཡོད། སྦག་སྦག་ད་ཅི་དེ་ལ་ཤ་ཡོད། ཨ་ན། ཨེ་རེ་འགྲོ་ཤ་ཡོད་པ། ཧེན་ཌལ་སྒང་ལ་སྦག་སྦག་དེ་ཤ་ཡོད་པ་དེ། རེད། ཧེལ་མེཊ་བཞག་ཡིན་པ། ཧེལ་མེཊ་འདི་འདྲ་བྱས་ཏེ། ང་ཕར་འགྲོ་ཏག་ཏག་ཁོ་ར་ཐག་ཐག་ལ་དིང་མ་ཚར་སོང་། ད་རེས་ཁོ་ར་དིང་མ་ད་ཡོད་ཞེ་རང་ཚོ། སིན་འདི་བྱ་ཆེད་དུ་དེར་ད། རི་ག་ལམ་ཁ་སྙིང་རྗེ་མོ་མཐོང་གི་འདུག་འོ་དེ་ཆེད་དུ་དེར་ཡོད། ཧེལ་མེཊ་ཚར་སོང་མོ་གོ། དེ་གཉིས་ནི་མ་ཚར་ད། ད། མ་ཁབ་ཏུར་ཁབ་ཏུ། པད་ཁོ་ར་ཁབ་ཏུར་ཞི་མ་ཡ། དེ་མ་ཡོད་འདུག་ཅེ་ཚར་ཤ་ཤོ། ང་དེ་ཝན་ལེར་ད། དེ་མ་འགྲོ་ནི་མ་བབ། ཕ་སེན་མ་བབ་དེ་བ་འཛུལ། དེ་གཉིས་ནི་ཡ་རྫ་ལེ། དེ་གཉིས་ནི་ཡ་རྫ་ལེ། ད་ག་འདྲ་རྫ་ཐུང་ཐུང་དོ། ཡ་ཤི་ན་ཚོ་རྫ། ང་གཉིས་རྗེས་ནས་ཡོད་རྗེས་ནས་ཡོད་དེ་གཉིས་ཚུར་ལེ། ཝན་རྫ་གི་རྫ་གི་ཡོད་དེ་གཉིས་ནི་ཡ་ལེ། གཉིས་ཚུར་ལེ། ད་ང་རང་ཡིད་ཆེས་མ་སོང་དེ་འདྲ་ཤི་ན་ཚོ་རྫ།